ནང་ལོགས་ལ་དེབ་20 ནས་30 བར་དུ་ཀློག་ཐུབ་ཀྱི་རེད། ད་དེབ་ང་ཚོ་30 ཀློག་ན་སྔོན་ནས་ reading, types of readers ནང་ལ་ག་པར་ཚུད་ཀྱི་ཡོད། Advance, advance. གལ་སྲིད་20 ཡིན་ན་ moderate དང་འདི་བར་དུ་ཚུད་ཡོད་ར། ཁྱེད་རང་ཚོ་ལ་ཁ་པར་དེ་ཟུར་ལ་བཞག་ཡ་གི་ནུས་པ་ཡོད་ན་ཁྱེད་རང་ཚོ་དུས་ཚོད་སྟོན་ཐུབ་ཤག་ད་ལན་གྱི་ད་འགོ་ཁྲིད་ཀྱི་ཟབ་སྦྱོང་འདི་ང་ཚོ་ཕྱི་ལོ་2023 གྱི་ཟླ་བ་12 པའི་ཚེས་21 ནས་27 བར་དུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཞིག་འདུག་སེ་ང་ཚོ་གོ་སྒྲིག་ཞུས་ཡོད། ཟབ་སྦྱོང་འདི་གི་ད་དམིགས་ཡུལ་གཙོ་བོ་འདྲ་བོ་འདི་གང་ཅི་མ་འོངས་བོད་འཛུགས་སྐྲུན་དང་འབྲེལ་བ་ཡོད་རེད། ད་ག་ནང་བཞིན་གྱི་མ་འོངས་པའི་གི་འགོ་ཁྲིད་སྐྱེད་སྲིང་བྱས་དང་གསོ་སྐྱོང་བྱས་དེ་གནད་འགག་ཆེན་པོ་ཡིན་ཙང་། ད་ལན་གྱི་ཟབ་སྦྱོང་འདིའི་ནང་ལ་གཏན་ཉིན་སློབ་གྲྭ་ཁག་16 ནས་ཨ་ནི་རྒན་བདག་44 ཅིག་འདུག་སེ་ནས་མཉམ་ཞུགས་བྱེད་ཀྱི་ཡོད། ད་ལན་གྱི་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ནང་ལ་ཚོགས་ཐེངས་འདྲ་བོ་ཆ་བཞག་པ་ཡིན་ན་འགོ་ཁྲིད་ཀྱི་འཇོན་རྩལ་དང་ནུས་རྩལ་དང་འབྲེལ་བའི་གི་ཚོགས་ཐེངས་ཁ་ཤས་དང་། ད་ག་ནང་བཞིན་གྱི་བོད་ཀྱི་མང་གཙོའི་འཕེལ་རིམ་སྐོར། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས། ཨ་ནི་དཔེ་ཀློག་གི་གལ་གནད་དང་ཐབས་ལམ། ད་ག་ནང་བཞིན་གྱི་བོད་ཀྱི་སྐད་དང་རིག་གཞུང་གི་གལ་གནད། ད་ག་ནང་བཞིན་གྱི་ཤེས་ཡོན་གྱི་དམིགས་ཡུལ། བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད། ཕོ་མོ་འདྲ་མཉམ་གྱི་གོ་རྟོགས། ཨ་ནི་དྲ་རྒྱའི་གི་བདེ་འཇགས་དང་སྲུང་སྐྱོབ་དང་འབྲེལ་བའི་གི་ཡང་ཚོགས་ཐེངས། ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་ཀྱི་ཚོགས་ཐེངས་འདུག་སེ་བྱས་ང་ཚོ་ཚོགས་ཐེངས་འདྲ་མིན་སྣ་ཚོགས་འདྲ་བོ་ཅིག་ང་ཚོ་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ད་ད་ལན་གྱི་ཟབ་སྦྱོང་འདི་ནང་ལ་ཡང་ང་ཚོ་དེ་ས་རཱ་མཐོ་སློབ་རང་ལ་ཅིག་ཚོགས་ཐེངས་གོ་སྒྲིག་ཞུ་བ་ཙམ་མ་རེད། ཡང་ང་ཚོ་ཡི་གེ་བོད་ཀྱི་གང་ཅི་ང་ཚོ་འགྲེམས་སྟོན་ཁང་ལ་ལྟ་སྐོར་ཕེབས་ཀྱི་ལས་རིམ་གོ་སྒྲིག་ཞུས་ཡོད་ལ། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་ཡང་ང་ཚོ་སློབ་ཕྲུག་ཚོ་ལྟ་སྐོར་ཕེབས་ཀྱི་ལས་རིམ་འདི་འདྲའི་གོ་སྒྲིག་ཞུས་ཡོད། འདི་དང་མཉམ་དུ་ཡང་ང་ཚོ་རེས་གཟའ་མིག་དམར་ཕལ་ཆེར་ཚེས་26 ཡིན་པ་ཡོད། འདི་འདྲའི་ཅིག་ལ་ཡང་ང་ཚོ་༸གོང་ས་ཏཱ་ལའི་བླ་མའི་གི་དཔེ་མཛོད་དང་ཡིག་ཚགས་ཁང་ལ་ཡང་ང་ཚོ་གསུང་བཤད་དང་མཇལ་ཁའི་གི་ལས་རིམ་འདུག་སེ་ནས་ང་ཚོ་གོ་སྒྲིག་ཞུས་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ངའི་མིང་ལ་སནེ་ཧ་སྒྲོལ་མ་ཡིན། ཨ་ནི་ང་ཀི་ནོར་ཧི་མ་ཅལ་པྲ་དེཤ་ནས་སླེབས་ཡིན། ཨ་ནི་ང་ད་ལྟ་ Tibetan Nehru Memorial Foundation School Kelman Town ནང་ཡི་གེ་སྦྱང་གི་ཡོད། ང་རང་མིང་ལ་ཕུག་བསྟན་འཛིན་ཡིན། ཨ་ནི་ང་རང་འདྲ་བོ་ཆ་བཞག་ན་བལ་ཡུལ་རྣམ་རྒྱལ་མཐོ་སློབ་ནས་སླེབས་པ་ཡིན། ཨ་ནི་ང་རང་ད་ལྟ་འཛིན་གྲྭ་11 ནང་སྦྱངས་དང་སྦྱང་བཞིན་པ་ཡིན་ལ། ང་རང་མིང་ལ་པད་མ་དབྱངས་འཛོམས་བླ་མ་ཟེར་གྱི་ཡོད། ང་རང་ཕ་ཡུལ་དེ་བལ་ཡུལ་གྱི་ནུབ་ཕྱོགས། ཨ་ནི་མཚམས་མདོ་ལབ་ན་བོར་ཌར་ཅིག་ལ་འཁེལ་གྱི་ཡོད་རེད། ཨ་ནི་ང་རང་སློབ་གྲྭ་ནི་དཔེ་ས་ཐག་རྒྱང་པོ་རེད། ཉི་མ་4 རང་འགོར་གྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་སྐྱིད་སྒྲོལ་མ་ཡིན། ང་སམ་བྷོ་ཊ་རྡོ་ལན་ཇི་གི་སློབ་མ་ཞིག་ཡིན། ཨ་ནི་ང་རང་འདི་ལ་ཟབ་སྦྱོང་སླེབས་དགོས་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་ན། ང་རང་ད་ལྟ་སློབ་གྲྭ་ལ་རྒན་བདག་བྱེད་བཞིན་པ་ཡིན། ལབ་ན་ཀེབ་ཊན་བུ་མོ་ཀེབ་ཊན་ཞིག་ཡིན། ཨ་ནི་ང་ཚོའི་ཕ་ཡུལ་ལ་དཔེ་མི་སྲིད་ས་ཁུག་ཡིན་ཙང་། ཨ་ནི་ཕར་ལ་འགོ་ཁྲིད་མེད་པའི་དཀའ་ངལ་གྱིས་ཡར་རྒྱས་འགྲོ་ཡོད་མ་རེད་ད་ལྟ་བར་དུ། ཨ་ནི་འདི་ཡིན་ཙང་ཨ་ནི་ད་ལྟ་ང་རང་དེ་ཟབ་སྦྱོང་སླེབས་པ་ཡིན་ན་འདི་ནི་མར་ལ་ཨ་ནི་བསམ་ཤེས་དེ་ཚོ་ཨ་ནི་བསམ་ཤེས་ན་རེད། འདི་ནི་མར་ལ་ཨ་ནི་སོ་སོ་ལ་ཨ་ནི་ཉམས་མྱོང་དེ་ཚོ་རག་བྱས་ཨ་ནི་མ་འོངས་པ་སོ་སོ་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་ཡག་པོ་ཅིག་འཁྱེར་བྱས་ཨ་ནི་སོ་སོ་སྤྱི་ཚོགས་དེ་ཡར་རྒྱས་བཏང་ཡ་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ཨ་ནི་འགྲོ་ཡ་ག་ཅིག་འདི་ང་རང་དམིགས་ཡུལ་ཡིན། ཨ་ནི་ཟབ་སྦྱོང་འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་མ་འོངས་པའི་ཨ་ནི་སློབ་གྲྭའི་རྒན་བདག་དེ་ཚོ་ལ་ཨ་ནི་ལམ་སྟོན་དང་ཨ་ནི་བསླབ་བྱ་དང་ཨ་ནི་འདི་ཐོག་ལ་འགོ་ཁྲིད་ཀྱི་ཨ་ནི་ད་ཟབ་སྦྱོང་ལབ་དགོས་རེད་རྒན་ལགས། འོ་འདི་རང་ད་དགོས་པ་རྒྱུ་མཚན་གཙོ་བོ་རང་ཆགས་བསྡད་ཡོད་རེད་ལགས། ང་ཚོ་རྒན་བདག་ཆགས་ཡིན་པ་ཆ་ནས་འདི་ལ་སླེབས་ཡ་རྒྱུ་མཚན་འདི་ག་རེ་ལབ་ན། ད་ང་ཚོ་ལི་ཌར་ཤིབ་སྒང་ལ་ག་རེ་སྦྱང་དགོས་ཡོད་མེད་དང་དེ་ཡ་ཅིག་རི་སི་པོན་སི་བི་ལི་ཊི་ག་རེ་ག་རེ་ཡོད་མེད་དེ་ཚོ་ཚང་མ་སྦྱང་ཡ་ཅིག་གོ་སྐབས་རག་འདུག་ཨ་ནི་ད་ངའི་སློབ་གྲྭ་ལ་ང་ནེག་སི་ལོ་རྒན་བདག་ཆགས་ཀྱི་ཡོད་ན་ཨ་ནི་ང་ག་འདྲ་ཅིག་ད་ལི་ཌར་ག་འདྲ་ཅིག་ཆགས་དགོས་པས། ཨ་ནི་ང་རི་སི་པོན་སི་བི་ལི་ཊི་ག་རེ་ག་རེ་ག་འདྲ་འཁྱེར་དགོས་ཡོད་མེད་དེ་ཚོ་ཚང་མ་སྐོར་ལ་སྦྱང་ཡ་རག་སོང་། ད་ལྟ་ཟབ་སྦྱོང་འདིའི་ནང་ལོགས་ལ་འཛུལ་ཞུགས་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་མ་འོངས་པ་སློབ་གྲྭ་ནང་ལོགས་ལ་ཨ་ནི་འགན་འཁྱེར་སྟངས་སྐོར་ལ་ཨ་ནི་སྔོན་ནས་མཐུན་རྐྱེན་ཅིག་བརྒྱབ་པ་ཡིན་པ་ན་ཨ་ནི་མ་འོངས་པ་དཀའ་ངལ་མ་བྱུང་ཡ་ཞིག་འདུག་ད་དེ་ག་ནང་བཞིན་དཀའ་ངལ་ལ་གདོང་ལེན་བྱེད་ཡ་སྐོར་ལ་ཆགས་ཡོད་རེད། ཟབ་སྦྱོང་འདི་ནས་དཀའ་ངལ་སེལ་གྱི་ཉམས་མྱོང་ང་མང་པོ་རག་སོང་། ཨ་ནི་རྒན་བདག་བྱས་ལས་དེ་ལས་སླ་པོ་དེ་མ་རེད་འདུག་ར། ཨ་ནི་སློབ་གྲྭ་ནང་ལོགས་ལ་སློབ་ཕྲུག་མང་པོ་དེ་ག་ནང་བཞིན་ཁོང་ཚོ་གི་མི་རིགས་དེ་ཚོ་མང་པོ་ཞིག་རེད། དེ་ག་ནང་བཞིན་ནེ་པ་ལི་ཡོད་རེད། ང་ཚོ་ལ་ཧིན་དུ་ཡོད་རེད། ཨ་ནི་བོད་པའི་ཕྲུ་གུ་ཡོད་རེད། ཨ་ནི་ཚང་མ་ལ་སོ་སོ་རང་གི་བསམ་ཤེས་ལོགས་ཀ་ལོགས་ཀ་བྱུང་གི་ར། ཨ་ནི་ཚང་མ་ལྟ་རྟོག་བྱས་ཏེ་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་དེ་ཡིན་ཙང་ཨ་ནི་ང་ཚོ་གལ་སྲིད་དེ་ཟབ་སྦྱོང་ལ་སླེབས་པ་ཡིན་ན་ཨ་ནི་དེ་ནས་མར་ལ་ཨ་ནི་ང་ཚོའི་བསམ་ཤེས་ག་འདྲ་བྱས་ནས་མི་མཉམ་དུ་ སྐད་ཆ་ཤོད་དགོས་འདུག་ཨ་ནི་ཁོང་ཚོའི་དཀའ་ངལ་དེ་ག་འདྲ་བྱས་ནས་སེལ་ཐབས་བྱེད་དགོས་འདུག་འོ་དེ་ཚོ་ཚང་མ་ང་ཡི་དེ་ནས་མ་ལ་ཟབ་སྦྱོང་ནས་ཏོག་ཙམ་ཤེས་སོང་ར། འོ་དེ་རང་། རྒན་བདག་ཅིག་ཡིན་པའི་ཆ་ནས་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་མི་ཚང་མ་མཉམ་དུ་ཨ་ནི་བསྟུན་དགོས་ཡོད་དུས་ཙམ་པ་ལ། ཨ་ནི་མི་ཚང་མ་གི་འདོད་པ་གཞི་བཟུང་ད་ང་ཚོས་ཀྱི་ཐག་གཅོད་བྱེད་ཐུབ་ཀྱི་མ་རེད། མི་ཚང་མ་ལ་དུས་ཚོད་འདི་སྟངས་འཛིན་བྱེད་དུས་ཙམ་པ་གཅིག་པ་གཅིག་པ་སྤྲད་ཐུབ་ཀྱི་མ་རེད། ཨ་ནི་ད་ལྟ་འདི་ལ་ག་རེ་ཤེས་སོང་ལབ་ན། འདི་ནང་ལོགས་ལ་ཨ་ནི་བཟོད་པ་སྒོམ་སྟངས་བྱས། ཨ་ནི་ད་ག་ནང་བཞིན་གྱི་ལས་འགན་ཅིག་རག་དུས་ཙམ་པ་ལ། ཨ་ནི་ལས་འགན་འདི་དཀའ་ངལ་ཡིན་བསམ་ནས་མ་འཁྱེར་བྱས། ཨ་ནི་འདི་ལ་གདོང་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ཡོད་མེད་སྐོར་ལ་ཤེས་སོང་ལགས། དཀའ་ངལ་འདྲ་བོ་ཞིག་ལབ་པ་ཡིན་ན་ནི། ད་རྒན་བདག་དང་འགོ་ཁྲིད་བསྐོ་དུས་སྐབས་སུ་ཨ་ནི། ད་སློབ་གྲྭ་དེ་ཡང་སྤྱི་ཚོགས་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་སྤྱི་ཚོགས་ཆགས་བསྡད་དུས་སྐབས་སུ་ཨ་ནི་སྤྱི་ཚོགས་ལ་མི་འདྲ་མིན་སྣ་ཚོགས་ཡོད་པ་ནང་བཞིན། སློབ་གྲྭ་འདི་ལ་ཡང་ཨ་ནི་སློབ་ཕྲུག་འདྲ་མི་འདྲ་ཐུག་གི་ཡོད་རེད་ར། ཁ་ཤས་ཨ་ནི་ཁོ་རང་ཚོ་ད་ག་བ་ག་ས་སླེབས་ཀྱི་ཡོད་ར། ཨ་ནི་དེ་འདྲ་ཡིན་དུས་སུ་ཨ་ནི་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱ་དུས་སྐབས་སུ་ད་ཡིན་ན་རེད། ཁོ་རང་ཚོ་ལ་ལམ་སྟོན་གནང་དུས་སྐབས་སུ་ཡིན་ན་ག་རེ་ཡིན་ན། ད་ང་ཚོ་ཡི་ཏག་ཏག་སློབ་ཕྲུག་ཞིག་ཡིན་དུས་ཆ་ནས་ཨ་ནི། ནོར་འཁྲུལ་ཤོར་སྲིད་ཀྱི་རེད། ཨ་ནི་ཏག་ཏག་ཞིག་ང་ཚོས་ག་ལབ་དགོས་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་ད་ལྟ་ཟབ་སྦྱོང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་འབྲེལ་བ་བྱེད་སྟངས་དང་སྐད་ཆ་བཤད་སྟངས། ཨ་ནི་འདི་ལ་དཔག་པའི་ཨ་ནི་ག་རེ་གནས་ཚུལ་ལངས་པས་ནས་ཨ་ནི་ག་འདྲ་བྱས་ནས་བགྲོ་གླེང་བྱེད་དགོས་རེད་ལབ་ཡས་ཅིག་ཡོད་ར་རྒན་ལགས། ཨ་ནི་ད་དམིགས་བསལ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་བཟོད་པ་སྒོམ་ཡས་ལབ་ཡས་ཅིག་ཡོད་ར། བཟོད་སྒོམ་ལབ་ཡས་དེ། ཨ་ནི་འདི་འདྲ་མང་པོ་ཞིག་གི་ཆ་ནས་ཨ་ནི་ཐབས་ལམ་ཞིག་རེད་བསམ་གྱི་འདུག་ལ་ད་ག་རང་ཡིན། ད་ང་རྒན་བདག་ཡིན་པ་ཆ་ནས་ང་སློབ་ཕྲུག་ཚང་མ་ལ་ད་ཨི་ཀུ་ལི་ཊི་རིཊ་བྱེད་དགོས་ར། ཨ་ནི་འདི་མ་ཚད་ངའི་ཅིག་སློབ་ཕྲུག་ངའི་ཅིག་འཛིན་གྲྭ་གཅིག་པ་དེ་ཚོས་ང་ལ་ཅིག་ལབ་ཡིན་པ་ཆ་ནས། ཨ་ནི་ང་ཕར་ལབ་མ་ཐུབ་ཡ་དང་དེ་འདྲ་ཆགས་ཀྱི་འདུག་ཨ་ནི་དེ་ལ་སླེབས་ནས་ང་ག་རེ་སྦྱང་ང་ར་ལབ་ན། ད་སློབ་ཕྲུག་སུ་ཡིན་ན་ཡང་ཁྱོད་རང་གྲོགས་པོ་ཡིན་ན་ཡང་སུ་ཡིན་ན་ཡང་འོ་འདི་ཁོང་ཚོ་ལ་ཚང་མ་ལ་མཉམ་རུབ་བྱེད་དགོས་རེད་ལབ་རེད། ད་འདི་རང་སྦྱང་ང་ར་སོང་། སྤྱི་བཏང་ནས་ང་ཚོ་ད་ལྟ་འགོ་ཁྲིད་ཀྱི་ཟབ་སྦྱོང་འདི་སློབ་ཕྲུག་ལ་ང་ཚོ་འགོ་བཙུགས་ཡ་འདྲ་བོ་འདི་ཕྱི་ལོ་2013ནས་འགོ་བཙུགས་རེད། ད་ད་ལན་འདྲ་བོ་ཅིག་ཡིན་པ་ཡིན་ན་ཐེངས་10པ་འདྲ་བོ་ཅིག་ཆགས་བསྡད་ཤག་ལོ་མང་པོའི་སྔོན་ལ་ང་ཚོ་འགོ་ཁྲིད་ཀྱི་ཟབ་སྦྱོང་འདི་འགོ་བཙུགས་པའི་སྐབས་སུ་འཛིན་རིམ་10པའི་གི་སློབ་ཕྲུག་ཤ་སྟག་ལ་ང་ཚོ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་མ་ཟད་ཡང་ང་ཚོ་སློབ་ཕྲུག་གི་གྲངས་འབོར་ཡང་ཧ་ཅང་མང་པོ་ཡོད་རེད། ད་སློབ་ཕྲུག་300ཡས་མས་ཀྱི་འདི་འདྲ་ཞིག་ང་ཚོ་གོ་སྒྲིག་བྱས་རེད། ད་ཡིན་ན་ཡང་ག་རེ་ཞུ་དགོས་རེད། ང་ཚོ་གནས་སྟངས་དང་ཨ་ནི་ཡང་ཅིག་ཟབ་སྦྱོང་འདི་ཚོ་གི་སྐབས་སུ་ཨ་ནི་ད་ཕྲུ་གུ་གི་བསམ་འཆར་བསྡུ་རུབ་དང་འདི་འདྲ་བྱེད་པའི་སྐབས་སུ་རེད། ད་ནང་བཞིན་གྱི་ང་རང་ཚོ་གི་ཟབ་སྦྱོང་གོ་སྒྲིག་བྱེད་མཁན་གྱི་འདུག་སེ་ལྟ་བའི་སྐབས་སུ་ཡིན་ན་རེད། ཅིག་ཡང་ཕྲུ་གུ་མང་དྲགས་པ་ཡིན་ན་ཡང་ང་ཚོ་ཅིག་ཟབ་སྦྱོང་ཚགས་ཚུད་པོ་ཡོང་མ་ཡོང་འདྲ་བོ་དང་། ཡང་ཅིག་ཚོགས་ཐེངས་འདི་ཚོ་ལ་དཔག་པའི་གི་ཕྲུ་གུ་མང་པོ་ཕྲུ་གུ་ག་ལབ་དགོས་རེད། ད་རྒྱབ་ལ་བཞུགས་མཁན་དེ་ཚོ་ཡང་དོ་སྣང་བྱུང་མ་བྱུང་འདི་འདྲའི་གི་གནས་སྟངས་འདི་འདྲའི་སྣ་ཚོགས་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་ཟབ་སྦྱོང་འདི་ཨ་ནི་ཕྲུ་གུ་ཉུང་ཉུང་ཅིག་དང་ཨ་ནི་ཅིག་ག་རེ་ཞུ་དགོས་རེད། དམིགས་སུ་བཀར་བྱས་རྒན་བདག་ཚོ་སློབ་གྲྭ་སོ་སོའི་ནང་ལ་འགོ་ཁྲིད་བྱེད་ཀྱི་ཡོད་ཙང་། ཨ་ནི་རྒན་བདག་ཚོ་ལ་ཨ་ནི་གོ་སྒྲིག་བྱས་པ་ཡིན་ན་དེ་ཞིག་གནད་ལ་འཕིགས་པ་དང་ཨ་ནི་ཅིག་དམིགས་ཡུལ་གཞི་བཟུང་འགྲུབ་ཡ་ལ་ཡང་ཕན་ཐོགས་ཀྱི་རེད་ཟེར་ལབ་ནས་འདུག་སེ་བྱས་ནས་ང་ཚོ་ད་ལྟའི་བཀའ་ཤག་རེད། ད་ནང་བཞིན་གྱི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་རེད། འདི་ནས་མར་ང་ཚོ་ལམ་སྟོན་ཕེབས་པ་གཞིར་བཟུང་ཨ་ནི་ད་ལན་གྱི་ཟབ་སྦྱོང་དེ་དམིགས་སུ་བཀར་བྱས་རྒན་བདག་རང་ལ་ང་ཚོ་གོ་སྒྲིག་ཞུས་ཡིན་ཟེར་ལབ་ནས་ཞུ་ཡ་ཡིན།